དེ་ཡིན་དུ་མ་གཏོགས་བླ་རུང་ཟེར་ཡིན་དུ་མ་ཁེ་བཟོ་ཡོད་ཟེར། ང་ཚོ་མདོ་སྟོད་དེ་ཚོ་ཐག་དེ་བཅད་པ་རེད། ཐག་བཅད་པ་རེད། ཐག་བཅད་ནས་ངས་ང་ཚོ་མི་རྒྱ་ཟིག་གི་རྒྱུ་ཚད་དེ་ག་རེད། འོ་ཡ། ད་ང་ཚོ་བླ་རུང་ཟེར་རྒྱག་ཡག་ཡོད་མ་རེད། རྒྱ་གར་ཆ་བཞག་ཡོད་མ་རེད། ཆོག་ཡོད་མ་རེད། ད་ང་ཚོ་དེ་ལག་མྱོང་ཟིན་ནོ། ད་དེ་དགོས་པ་མི་འདུག་བླ་རུང་ཆེ་བོ་གཅིག་ཆོག་ད་དེ་ནས་སྤྲུལ་སྐུ་དེ་ཚོ་དེ་ནས་བླ་རུང་བཞུགས་ས་རེད་ནས་རྒས་པའི་ཚོགས་སུ་མ་ན་དེ་ནས་རྒན་པའི་འབྲི་ལུང་མི་ཁ་དེ་ལ་བསྟན་པ་ཞིག་ཡིན་ན་འདུག་རེད་གི། ད་མི་རེད་ཟེར། ང་ཚོ་ཚང་མ་འདྲ་གཅིག་བསྡད་ཟིན་ཡོད་རེད། དེ་ཆ་ཡིན་སྐད་རེད། ང་རང་ལ་ན་ལ་ཁུ་སུ་དུས་དེ་ན་འདྲ་འདུག་ལྟས་གཉིས་པ་ན་ཡོང་ཚད་དེ་རྒན་པ་ལགས་ཕུལ་རེད། རང་ཚོ་རྒན་པ་ཕུལ་རེད། འོ་ཡ། དེ་ནས་ད་དེ་ལས་ཚ་རེད་ལ་ང་ཚོ་རྒན་པར་ཤུགས་ཆེ་ཐོབ་ཡོད་མ་རེད། རྒན་པ་ཡོད་མ་རེད། ང་མི་འགྲོ་ཅག་འགྲོ་ཅག་མ་གཏོགས་ཐོབ་ཡོད་མ་རེད། ཀུ་ཤུ་ཡ། ཨོ། ང་ནང་ནས་མི་འགྲོ་ཅེས་བེད་ཆི་ཙེ་ཚ་ཅག་ལ་གཞི་ནས་དེ་ཆུ་ཆེ་ཤི་ཅེས་ང་དང་ད་ག་ནས་ཡོད་ཙི་ཡི་གཞི་ནས་ཆུ་ཆེ་ཐོག་རེད་མ་གཏོགས་ང་རུ་ཐོག་ཟི་མ་རེད། ང་རུ་རུ་ཐེ་ཀྲོ་ཟོ་ཁི་སི་དུ་གི་དང་པོ་ཟོ་ཐི་རྒྱག་ཆུག་རེད། ཐི་ཟི་ངའི་ལག་ལོག་རེད། དང་པོ་ཟོ་ངའི་སྒོ་ཤེས་ཆུག་རེད། དངོས་གནས་ཆུག་རེད། དབང་ཆ་ཡོད་རེད་ང་ལ། ཨོ་ཡ། ངའི་དབང་ཆ་ཡོད་ཡོད་རེད། རུ་རོགས་པ་བློ་བ་རེད་དེ་ཁྱེད་ནི་དེ་སྐད་ཆ་བཤད་ཡོད་མ་རེད། བཞག་ཡོད་རེད། ཚང་མ་ཡང་ཕི་ཚར་རེད། དེ་ནི་བླ་རུང་བསྟུན་པ་རེད་དོ་རེད། ཇི་ཚེ་དེ་རེད། དེ་ནི་ཡིན་དུས་ལ་དེ་ནི་དང་པོ་སྐད་ཆ་བཤད་མཁན་ནི་ང་རེད། ཆ་བཞག་མཁན་ང་རེད། ད་དེར་བལྟས་པའི་དེ་རིང་སང་ཉིན་ལ་ཕལ་ཆེ་བ་དེ་ཕལ་ཆེར་དེ་བླ་རུང་འོག་མ་རེད། དེ་ཞག་གཅིག་དེ་མོ་འདུས་འོ་རེད། འདུས་འོ་དེ་ལ་ཀུ་ཤུ་ཁ་ནང་པ་ཚང་མ་ལ་དེ་བླ་རུང་ཟེར་ཞིག་ཡོད་མ་རེད། རྒན་པ་རེད། རྒན་པ་འདུས་འོ་རེད། དེ་འདྲ་ཡིན་དུས་ལ་ད་ང་འོ་དེ་ཅི་ཚེ་དེ་མོ་འདུས་ནི་མ་གཏོགས་སྔ་ཏོ་བཤད་ཚར་ལ་རེད། ཤ་ཏོ་གནས་དགོས་ལ་རེད་མ་གཏོགས་ངོ་མ་བཤད་མཁན་ང་རུ་བཟོ་བཤད་གཞན་མ་གནང་མཁན་ང་རུ་བཟོ་ཞིག་མ་རེད། དེ་ཡི་རེད་ལ་མི་རེ་རེ་བརྒྱ་ཞིག་ཅི་ཚེ་འོ་དེ་ག་རེད། ད་གཞན་མ་ཧ་ཅི་ཐེ་སོང་གི་རེད་ལ། དེ་ནས་ཡིན་རྒྱག་དགོས་ཟེར་གཙོ་ཆེར་ཟེར་ན་ད་ང་ཁ་རེ་བཞག་ཕན་ཐོགས་མི་འགའ་དེ་ནས་ཤུགས་བརྩིས་ནས་རྒན་པ་ཚང་མ་མི་ཤེས་ཡོད་རེད། དེ་ཅི་ད་ཆི་ཟེར་གི་རེད། ཙི་ཙི་རི་ཅི་པ་མི་ཤེས་ཀྱི་དེ་དུང་བཟོ་ན་ཟེར་ཡོད་རེད། དེ་རེད་དེ་སྐྱེ་བའི་གྲོང་ཁྱེར་རེད་ཟེར་རེད། སྔོན་མ་ང་ཚོ་རི་རེ་རེད། རི་རེ་ནང་ལ་འདུག་མཁན་དེ་སུ་རེད་ཟེར་ན་ད་ག་ཚོད་རྒན་ནོ་ནས་རྙེད་པ་ལོག་ཚར་མཁན་ཡོད་ཚད་ལོག་ཚར་མཁན་ད་ཆི་དེ་ཆི་ཁྲི་རྒན་ཤོས་ཟེར་བའི་བསོད་ནམས་གཏོང་མཁན་དེ་འདྲ་རེ་ཞིག་བཙལ་གི་རེད། དེ་འདྲ་ཞིག་ག་ཨ་ན་འདུག་རི་རེ་པ་ཚོ་བྱས་བསྡད་དགོས་རེད། ད་འདི་ནི་དྲི་བ་འདི་ནང་ནང་གི་ཁེལ་གི་དྲི་བ་རི་རེ་པ་ཁ་ཤས་ཡོད་རེད། ཁ་ཤས་ཡོད་རེད་དེ། ད་དེ་ཅིག་ག་ཚོད་རྒན་པ་ལ་ས་ཁྲི་བཙལ་དགོས་རེད། ག་ཚོད་རྒན་པའི་གི་ཆོག་གི་དེ་བཤད་ལ་རྒྱག་ཡོང་གི་རེད། གཏོར་མ་དཀྲུག་མཁན་ན་དེ་རང་ལ་བཞག་རོགས་བཟོ་མཁན་མ་རེད། ཇི་ཙི་ས་ཁྲི་བཙལ་ཡག་པོ་ཆེ་ས་ནི་བཞག་གི་མ་རེད། གཏོར་མ་དཀྲུག་མཁན་ན་དང་དེ་རང་བཞག་ཡོད་རེད། དེ་འགྲོ་དགོས་རེད། ག་ཚོད་རྒན་ནོ་འགན་ཁུར་ཆེ་པོ་ཆེ་བ་ནོ་ལས་མཁན་ལོ་ཆུང་རེད། གླ་བ་ལོ་ཁ་ཤས་སི་ཀི་རེད་ཞི་ཀི་རེད་ཅིག་ཡོད་རེད། ཤོག་རྫས་ལོ་ཡོད་རེད། དེ་ནས་བླ་རུང་ལ་ཆེ་འགྲིམ་གྱི་ཆེ་འདྲ་སུ་གཏོང་དགོས་ན། ནི་ཤོག་རྫས་ཀྱི་ནང་འདྲ་སི་པན་ཡིན་ནང་འདྲ། དགེ་རྒན་ཡིན་ནང་འདྲ། དེ་ནས་གཉེར་པ་ཡིན་ནང་འདྲ་ཚང་མ་དེ་རྒན་པ་ནང་གཏོང་དགོས་རེད། རྒན་པ་ནང་གཏོང་དགོས་རེད། རྒན་པ་ནང་གཏོང་དགོས་དེ་ལ་རྒན་པའི་སྐད་ཆ་བཟོ་དགོས་རེད། ད་རྒན་པའི་སྐད་ཆ་བཟོ་ཤོག་རྫས་གསར་རྙིང་བཙལ་གི་རེད་ལོ། ག་ཚོད་རྒན་པའི་ཁ་སྐམ་པའི་ཤོག་སྐུ་ཚ་ཚིག་དང་། སྔགས་པ་གྲྭ་ཚང་གི་ནང་ན་ཆོག་ཆོག་སྔགས་པ་གྲྭ་ཚང་གི་རྒན་པ་བཙལ་ཡོད་རེད། དེ་ཁ་ལ་གྲུ་བའི་གི་སོ་དེ་དུ་དུ་འདྲ་སོ་ཡི་ཁ་ཤས་ཅིག་ག་དེ་རིང་ཤོག་རྫས་ཡིན་ཡིན་ཕི་ཚི་རྩིས་སྤྲད་དགོས་རེད། རྩིས་སྤྲད་བྱས། དེ་རིང་བྱེད་དགོས་རེད། ཤོག་རྫས་ལོ་ག་རུ་ག་རུ་འོང་ན་དེ་ག་ཚོད་རྒན་པའི་ཤ་སྟག་འགའ་ཡི་སྒྲིག་རེད། སུ་ཟེར་འགྲོ་དགོས་རེད། དེ་འདྲ་རེད་དོ་རེད། ད་ཅི་འགྲོ་གཏོང་ནས་དེ་མེད་པ་བྱུང་སོང་རེད། དེ་མེད་པ་བྱས་ཚར་དུས་ལ་ད་ཕྱི་ཚུལ་གཉིས་པའི་ཚོ་ཚོ་ཚོ་བླ་རུང་བཙུགས་བྱུང་བ་མ་རེད། མ་དགེ་བུ་དགེ་བཤད་བྱུང་བ་མ་རེད། ད་ཚེ་སྔོན་མ་ལ་མ་དགེ་དང་བུ་དགེ་ཟེར་བྱེད་ཡོད་རེད་བ། དེ་བཤད་མི་ཆོག་ལ་རེད། དེ་བཤད་མི་ཆོག་རེད་ལ་ད། ད་ཆི་རེད་དེ་ཟེར་ནས་སེ་འཛམ་ཆོག་ཡང་སེ་བཟུང་རྒྱག་དེ་ལ་རེད། ད་རི་རེད་དེ་རྒན་པ་རེད་དེ་ལ་རེད། ད་རི་སྐྱིད་པ་རྒན་པ་རེད་ཚར་རེད། རོ་ཚ་རི་འདི་གྲུ་ས་རི་རེ་ཡིན་ནའང་འདྲ། ལམ་འགྲོ་རི་རེ་ཡིན་ནའང་འདྲ། གྲྭ་པ་རི་རེ་ཡིན་ནའང་འདྲ། ནག་ཚོགས་རི་རེ་ཡིན་ནའང་འདྲ། དེ་ཁྲུ་ལུ་ཡིན་ནའང་འདྲ། པུ་རུ་ན་ཡིན་ནའང་འདྲ། ཚང་མ་དེ་རི་རེ་ཚོ་གཅིག་རྒན་པ་རེད་དེ་རེད། གྲྭ་པ་དགེ་སེ་རྒན་པ་ལ་ནི་དེ་ནི་སི་གེ་ཡག་པོ་བ་ལ་རྒན་པ་རེད་དེ་རེད། ཨོ་ཡ། ད་གྲུ་ས་ཟི་ཅག་ཡིན་ཆི་ཅི་ཡོད་མ་རེད། ཆི་ཅི་ཡོད་མ་རེད། ཨོ། དེ་རོ་ཚང་ཐ་ད་དུས་ཅིག་དེ་དེ་ཐོབ་ཡོད་མ་རེད། ཆུང་ཆེ་ཐོབ་ཡོད་མ་རེད། ད་ཤུགས་གཅིག་ནི་ངའི་ངོ་མ་ཡིན་ང་རུ་མ་ཕེབས་པ་རེད། ཨོ་ཡ། དེ་ནས་རོགས་དེ་མ་འདྲ་འདྲ་རོགས་དེ་འགོ་འདྲེན་བཟོ་དང་བཟོ་ཆུག་ཡོད་རེད་དེ། དེ་རྫི་ཟི་གནོན་ཤུགས་རེད་དེ་རེད། དེ་ནི་ད་ལྟ་དུས་ཅིག་དེ་ལ་ཁུ་བྱུག་ཁུམ་པ་ལས་ཚར་རེད། རི་ཧྲེ་རེ་ཡོད་མ་རེད། ཧོ་ཏོ་ཏེ་རེ་ཡོད་མ་རེད། ཆེ་གཅིག་ཡོད་མ་རེད། ང་ཚོ་རྒན་པ་སོ་སོར་རྟག་ཏུ་རྒྱ་ལོ་གཅིག་རོགས་ཡོད་མ་རེད། ད་གཞི་ནས་ང་ཚོ་ཤེས་ཤེས་ཡོད་རེད། ད་དེ་ཤེས་དགོས་དུས་སུ་ཤེས་དགོས་རེད། ད་རྩ་སྲིད་དེ་འགྱུར་བ་འགྲོ་ཆེད་ལས་སླ་བོ་ཅིག་མི་ཕི་གཏོང་དགོས་འདུག་བ། དཔེ་དེ་འདྲ་རེད། ད་རུང་ཇི་ཟེ་ཆི་ཟེར་གི་རེད། ཇི་ཟེ་ཕ་རུ་སྡེ་བཞི་ལ་བཞག་ཅིག་ཨར་མི་རུ་སོང་དེ་ངས་ནི་གྲོང་ནས་རུང་ཁ་ཤས་ཡིན་ཡིན་དེ་འདྲ་ཞིག་གི་རུང་དེ་གཙོ་བོ་མ་ཟིན་ལེ། ད་དེ་འདྲ་རེད་འགྲོ་རེད་ལ། དེ་ནས་གཞན་པ་གཞན་པ་ངོ་སོང་དེ་དེ་སོང་རེད། དེ་ང་ཚོ་དཔེ་དེ་དཔེ་དེ་རེད་འགྲོ་རེད། དགེ་རྒན་འདི་ག་དགེ་ཚ་དགེ་རེད་འགྲོ་རེད། དགེ་ཚ་དགེ་ཚ་དགེ་ཚ་དགེ་རེད་འགྲོ་ཟེར་ལབ་ན་ཨ་པོ་བཀའ་ཧྲི་ཅི། འོ་ཡ་དེ་སོང་ཡང་ཨ་ནེ་ཁ་ཅིག་གོ་དགེ་རེད་ཅི་པ་ཨ་པོ་རེད། འོ་ཡ་ངོ་སོང་དེ་དང་པོ་ལས་ཡི་ད་སོང་ལ་ཁ་ཅིག་གི་རྒྱུ་བྲེ་རེད། ཁ་ཅིག་རེད་ཆུ་ཆུ་ད་ལོ་རེད། དེ་ཁ་རེ་ཅིག་ལ་པ་ལ་པུ་རི་ན་བཞག་ཅིག་པ་ཁོང་པ་ཅིག་ལས་བྱེད་དེ་བཞག་པ་རེད། ད་དེ་ཅིག་གལ་སྲིད་ཡོད་ཆི་ཙི་ཡི་ད་ས་ཆི་ཙི་ཡོད་མ་རེད། དེ་འདྲ་རེད་དོ། ད་དེ་ནི་གཞན་མ་ལ་ཨ་ན་ཆི་དེ་ཚོ་རེད། དེ་ང་ཚོ་དབུས་ནས་ང་ཚོ་དགེ་ཚ་དགེ་ཇོ་མོ་དགེ་ཟེར་ཡི་དེ་ཆུ་བཤད་དེ་སྤྲད་པ་རེད། འོ་ཡ་ད་དེ་འདྲ་རེད། དེ་འཇུ་གུ་ན་དེ་ག་ཏོ་དེ་འདྲ་རེད། དེ་ཚོ་ལ་རྣམ་པ་ཚོ་ཤེས་དགོས་རེད་ཀོ་ཆུ་ཡ། མ་གཏོགས་སྔོན་མ་འདས་ལ་དགེ་ཚ་དགེ་ཡོད་མ་རེད། གཞན་མ་ཨ་ཅིག་དགེ་སྲིད་མང་པོ་ཅིག་རེད་གི་རེད་ལ། དེ་ནི་ད་འདས་ཅིག་འདུས་ས་སུ་མ་ལ་གྲྭ་ས་མང་གི་སོང་ནས་ངས་དེ་ནི་འོ་བཅུ་བཞག་རེད། བཅུ་བཞག་དུས་ལ་སྔོན་མ་ལ་ཁ་ཅིག་ཕ་ན་ཞོག་ཨ་ན་ལ་དགེ་ལུགས་ཤིག་བཞག་ཡོད་རེད། གཞན་མ་ཕ་ན་ཇེ་ཏེ་རྒྱག་ཚར་རེད། འདི་ནི་གྲྭ་པ་སུ་ཕ་ན་ཕི་ཏེ་ཁ་ཅིག་ཨ་ན་ཚི་ཨ་ནི་ཚི་བཅུ་ཅིག་ཨ་ན་དགེ་ཚ་དགེ་སོང་བཞག་རེད། འོ་དཔེ་དེ་འདྲ་རེད། དེ་སོགས་ནང་པ་ཚོ་བྱེད་དགོས་རེད་ཀོ་ཤུ་ཨ་ཅི་གཞན་པ་ཚོ་བྱེད་དགོས་རེད་མ་གཏོགས་དགོངས་པ་རེད། དེ་རིང་ཡིན་དུས་ལ་ད་ལྟ་ལ་འོ་ང་ཚོ་བླ་རུང་ཡོད་མ་རེད། དེ་ནས་མེད་ན་ད་ང་ན་འདྲ་ཆགས་བཞག་ན་ཚང་མ་འོ་དེ་གའི་རྒན་པ་ལ་འོ་རྒྱག་ཡོད་རེད། རྒན་པ་ཆུང་ཆུང་རྒྱག་ཡོད་རེད། རྒན་པའི་ཏུ་གོ་རེད། ཚོ་ས་ཕྱི་ཐེན་ཚང་མ་ལོ་དེ་དེ་ནས་ང་རུ་བེ་དེ་བཞིན་བྱེད་ཚང་མ་དེ་ནས་རྒྱག་བྱེད་ཡོད་ཡོད་རེད། རེད་དེ་ནས་འོ་དེ་ནས་ཉེས་པ་རེད། ད་ཚུགས་ལ་ཟེར་ཡོད་རེད། ཨ་ཇུ་ཐོག་ཁ་ཚུགས་ལ་རེད། དེ་ནས་ཁོད་ཅི་ཟེར་བ་རེད། འོ་ཡ། དེ་ནས་ད་ཏང་ཡོན་གྱི་ཀྲུའུ་རིན་ན་དེ་ནས་ཅི་ཡོད་རེད་མ་གཏོགས། ནོ་ཡི་སི་ཅི་ཡོད་མ་རེད། དེ་ནས་ཨ་ཇུ་ཐོག་ཁ་ལ་འོ་ཅི་ཁུ་རུ་ཡ་ཆ་ཡ་པ་ཡ་ཀི་མ་རུ་བཟོ་ཡི་དེ་ཡོང་ཆ་དེ་ཡོད་རེད་མ་གཏོགས་ཡ་ཆ་ཚོགས་པ་ངའི་བདག་པོ་རྒྱག་བསྡད་ཡོད་རེད། དེ་རྒྱག་དགོས་པ་ཇི་སྲིད་ག་རེ་ཟེར་ན། ད་དེ་རིང་སང་ཉིན་ལ་རྒན་མོ་མང་པོ་ཅིག་གི་ཧ་ཤོ་བ་ལས་ཤོ་བསྡད་འདུག་བ། འོ་ཡ། སྒོར་མོ་མང་པོ་ཅིག་ཤོར་ཚར་འདུག་བ། ད་ཕྱི་ཟེར་ལྐོག་ཟེར་དུ་ཁྲོ་བ་སྤོ་འགྲོ་ས་ག་ཕྱི་ཟེར་སྤོ་འགྲོ་ས་ག་ལ་སོང་། དེ་ནི་རུང་བདག་པོ་རྒྱག་དེ་རེད། ཟླ་རེ་རེ་ངོ་རྒོལ་ལ། དེ་ནས་ཕུག་རྒྱག་རེ་རེ། དེ་ནས་དེ་ལོ་རེ་རེ་ཟླ་རེ་རེ་ངོ་ཕུག་རྒྱག་རེ་རེ་ནས་ཁྱི་ག་ང་ཟེར་ནི་མི་ལས་ཅིག་རེད། ད་ད་རེས་ད་ནི་ཕུག་འདི་འདྲ་འགྲོ་ས་ག་ཟེར་གི་རེད། མི་བལྟས་ཡག་གཏོང་གི་རེད། འོ་ཡ། ད་དེ་ཁ་ལ་ཡོག་ཆེར་སྒོར་མོ་50000་ཡོག་ཞེས་བྲུས་ཡོད་དེ་ཡོད་མ་རེད། དེ་དེ་ཚོ་ཅང་ཁོ་ལ་ཕན་ཐོགས་ཡོད་རེད། ད་ང་ཚོ་ཡང་འདྲ་འདྲ་རེད། མོ་ཆེན་པོ་མོ་བུ་བཞོག་རེད། ཉིན་མཚན་ཐུས་སུ་བུ་བཞོག་རེད། ཤོག་ཕོ་ཞིག་བུ་བཞོག་རེད། དེ་ནས་ཡང་ཆ་ཅི་ཡ་རོ་ཙི་ནི་མ་ཡ་ང་ནི་མི་རེད། དེ་ནས་ཡོ་ཤོག་ད་ཡང་ནི་སོང་ནི་ཤི་དེ་ར་མ་ཤི། ཧ་ཤོ་ཕ་ལོ་ཨའོ་མ་ཧ་ཤ་དེ་རེད་རེད་རེད། དེ་ནས་མ་རྩ་ཡི་ཤི་དུས་འགྲོ་གི་རེད། ད་དེ་ལས་སུ་སྐྱེ་རུ་ཡིན་ཕན་ཐོགས་ཡོད་མ་རེད། དེ་ནས་ཁོའི་ལག་ལ་མ་ནུ་ཁི་སྣ་ཤི་ཆོག་རེད་བ། ངའི་ལག་ལ་མ་ཟེར་སྣ་ཤི་བཞག་ནས་ཁོའི་སྣ་དོག་ཁེ་རེད་དེ་བ་རེད། དེ་ངས་སྤྲད་རོགས་མ་རེད། དཔེ་དེ་འདྲ་རེད། ད་ང་ཤང་ཚེ་ཕ་རི་པ་ཤི་པ་ཤི་བཟོ་གི་རེད། ད་དེ་ག་ཞག་སྤྲད་མི་ཟིན་པ་རེད་ཁེ་རེད་ཚར་རེད། འོ་ཡ། ད་ཉི་ཧོང་གི་དེ་ཚོ་ཚ་རེ་ཚོ་བསྡད་ཆོག་མ་རེད་བ། ངའི་ཁ་ཚོ་ཁ་དཔེ་ཤེས་དེ་བཟོ་བཞིན་བཟོ་བཞིན་པ་རེད་ཁོ་ཤི་ཡ། དེ་ནས་རེད་རེད་ལ་ད་ངས་ན་ཡིན་ཤི་ད་ཆེ་དེ་བཞི་བཞི་རེད། དེ་ཚོ་ཚང་མ་དེ་དེ་ནས་ཞི་བདེ་རེད་ཅི་ཚང་མ་འདི་ནང་ཏོ་ཡི་གེ་བཟོ་ཁྲ་ར་ཧྲི་གི་བཟི་ཡོད། ཞི་བདེ་ཆེ་དེ་ཞི་བདེ་ཏོ་བསྡད་དགོས་ཡོད་ཕ་ཤེས་ཡོད། དེའི་ཐག་སོ་ལ་ཀུ་རུ་ཉག་ཀ་ལི་རྒྱ་ཀེ་ཐོ་ལ་ཇི་གི་ཞི་ཚང་མ་ལོ་དེ་གའི་དེ་ཐོ་ཕུ་གི་ཅི་ཡོད། དེ་ནས་ད་འདི་གི་དཔེ་དེབ་ཁོ་ཐོ་གཉིས་དེ་ཐོ་ཕུ་ཡོད་རེད། དེ་ཆེ་དེབ་དེ་ཡི་གེ་འདི་བཀའ་ཤོག་སྒོ་ལ་ཡོད་རེད། ད་འདི་གི་འཇིག་རྟེན་ལྷ་བུ་དེ་དེ་ནས་འཇིག་རྟེན་ལྷ་བུ་དེ་ལ་དེ་ནས་ད་འགྲོ་སོང་རེད། དེ་ཚོ་ཚང་མ་དེ་ད་ད་ལྟ་ལོ་རྩི་རུ་རྒྱག་བཞིན་པ་རེད། དཔེ་དེ་འདྲ་རེད། དེ་འདྲ་བཟོ་གི་རེད་ལ་གཙོ་བོའི་ཆ་དེ་འགྲོ་སོང་ཆེ་བ་དེ་དེ་ནི་ཞི་བདེ་ལ་འོང་རེད། དེ་ལ་ང་རུ་གི་མི་ན་པེ་ཅིན་ནས་ན་ཡིན་འཐུས་ཤོར་བཟོ་གི་རེད་ནས་དེ་ནི་ད་རྒན་པ་དེ་མེད་མཁན་ཅིག་ཡིན་ན། ང་རྒན་པ་དེ་མེད། འདི་འདྲ་ཅིག་གི་མི་ཚེ་དེ་ཚང་མ་ལོག་གི་རེ་སྐུལ་ཅིག་མེད་ན་དེ་ནི་ཁ་ཅིག་གམ་པའི་རྒྱུ་ཡང་ན་ཟེར་ང་པེ་ཅིན་བསྡད་བསྡད་ཅིག་རེད། ཡག་ཐག་ཆོད་ཡོད་རེད། འཚོ་བ་ཡག་ཐག་ཆོད་ཡོད་རེད། ག་ས་སྐྱེས་ནས་འདུས་ས་དང་ཁོག་པ་དང་གང་གི་ཨང་ཀི་དང་པོ་རེད་འདུག་རེད། རེད་དེ། དེ་ནས་ ཙི་ཅག་ཟེར་ན་ཕོ་དང་ཧོ་ས་ཕོ་དང་མེ་འོ་ད་ཟེར་བ་རེད། དེ་ནས་རྒན་པ་ལྷག་འགྲོ་རེད། ད་རྒན་པ་ངའི་བདག་པོ་མ་རྒྱག་འཇོག་ས་འགྲོ་མ་རེད། རྒན་པ་ངའི་བདག་པོ་རྒྱག་དགོས་རེད། དེ་བལྟས་ཀྱང་ད་རེད་ལ། དེ་ནས་ད་མི་རེ་རེ་མི་རེ་རེ་ངའི་ཁང་པ་བཙུགས་ཡོད་ཡིན། ཁང་པ་བཙུགས་ཀྱིས་ཁང་པ་ཁྲི་སྟོང་ཕྲག་གཅིག་དང་500་ཙམ་ཁུར་བ་རེད། ཁང་པ་ཡག་པོ་ཞིག་ཡོད་རེད། དེའི་ནང་ནས་ད་ཁྲི་800་ཕྲག་ཟིག་དེ་ཆེ་དེ་འབུ་ནས།